ཤེས་པ་བྱུང་ལ་བྱུང་ཤེས་ཀྱིས་ཤེས་ལ་བྱུང་བསྡད་ཟེར་གྱི་ཚུལ་ལ་དགྲ་བཞིན་དུ་བསྟེན་བསྡད་ན་འོང་གསུངས་ལ་ཁོང་ཁྲོ་མ་བྱེད་ཟེར། ཅི་རེད་དགོས་ཟེར་དུས་ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ་ལྷག་པ་རྩ་བ་རྒྱལ་སྲས་ལག་ལེན་ཡིན། ཨ་མ་གཅིག་ལ་བུ་གཅིག་ཡོད་ལེ་ན་བུ་དེ་ནད་ན། དེ་གྲོང་སྐོར་རེད་ལ། ཁོ་ནི་ལས་ངའི་བུ་འདི་ནད་ཐུ་མོ་ན་དེ་རེད། ནད་ཚིག་ཚ་དེ་རེད། ད་ནད་ཚིག་ཚ་དེ་ར་ཁོ་ཡོད་མ་རེད་ཟེར་ལེ་ལ་ངས་རེད་ནོ། ད་དེའི་གཏོང་བྱེད་གི་རེད། དེ་ཚོར་སྡུག་མོ་བྱས་བསྡད་ན་ང་ཡི་བུ་ལྷན་ཡིན་གྱི་རེད་སོང་། ཕེ་ཡག་མོ་བྱས་ཡས་དྲན་དུ་བྱས་མི་གཏོགས་དོད་ཚར་ད་ངས་བསམ་བློ་གཏོང་ན་ངས་རེད་ནོ། ཚོ་ཕེ་ཡག་མོ་བྱས་མི་ནོ་ཚོ་སྡུག་མོ་བྱས་ཡོད་དུ་ལ་ཁོ་རེད། ཁྱོད་ཀྱིས་བསམ་ན་ཕེ་ཡག་མོ་བྱས་ཡོད་དྲན་དུ་བྱས་མེད་རེད། ན་ཤེས་ཆོག་རེད། དངོས་པོ་ཟེར་ན་དངོས་པོ་རེད། ཅི་རེད་གི་ཟེར་དུས་ཚུར་སྡུག་མོ་བྱས་ཟེར་ངེས་ལ་དེ། ཁྱེད་ལོ་ཕེ་སྡུག་མོ་ཚུར་བྱས་ལེ། སེམས་ལ་བསམ་བློ་རེ་རེ་ཐོངས་དང་། སོ་སོ་གི་སྡུག་མོ་བྱས་ན་ཕེ་སྡུག་མོ་དེ་བྱས་ལེ་ཡི་བླ་མ་ཟེར་ཐག་ཆོད་རེད་ཚང་མ་ཞིག་ཁྱེད་ལོ་ཚུར་སུ་མོ་ཚུར་གི་སྡུག་མོ་བྱས་ཡོད་ཐག་ཆོད་མ་ད་དེ། ལ་ཕེ་ཡག་མོ་བྱས་མི་ཤོག་ཚུར་སྡུག་མོ་བྱས་ཡོད། ཕེ་སྡུག་མོ་བྱེད་མི་ཤོག་ཚུར་སྡུག་མོ་བྱེད་དུ་ཟེར་བ་དེ་ནི་ཕེ་སྡུག་མོ་བྱེད་མི་ཚུར་ཡང་སྡུག་མོ་བྱེད་དུ་ཟེར་ཤེས་ཐག་ཆོད་མ་བྱེད་ནོ། ཅི་རེད་གི་ཚུལ་དུ་ངའི་ཚེ་ཨ་མ་ལ་ངས་འདི་གྲོགས་མེད་ཡོད་ལེ་འདི་ང་སྙད་བཀུར་དུས། ངའི་བཟའ་ཟླ་ལ་ངའི་བརྩེ་བ་གྲོགས་མེད་བྱུང་ལེ་འདི་ང་ནང་ཡི་རྒྱལ་རིགས་སྒོ་རྡུང་དུས། ངའི་བུ་དེ་ལ་ངས་ནང་ཡི་འདི་སྒོ་འདི་ལེ་འདི་ནང་ཡིན་ན་ང་འདུག་ར་མེད་མཁན་ཟེར་གྱི་རེད་ལ། དེ་ཕེ་ཡག་མོ་མ་བྱས་ལེ་ཏོག་རེད་ཚུར་དགྲ་བཟོ་ཚར་ནི་ཟེར་ཏེ། ངས་ཁྱེད་ནང་ལ་ཁ་ཚོགས་ཁ་ཟེར་ལ། མེ་ལོང་ནང་ལ་འདི་ལྟོས་ལ་ནང་ཐོ་རེ་སྤྲོ་ལོང་ལ་ཅིག་ལྟོས་དང་། ཚུར་སྤྲོ་ལོང་ལ་ཅིག་བལྟས་དང་དེ་རྒྱུ་མཚན་ཅི་རེད། སྤྲོ་ལོང་ལ་ལྟ་བར་ཚུར་སྤྲོ་ལོང་ལ་ལྟ་དང་ལ། དགེ་རྩ་ཞིག་ལྟོས་དང་དགེ་རྩ་ཞིག་ལྟ་དང་། དེའི་ཚ་ཚ་ཞིག་དགོས་དང་དེའི་ཚ་ཚ་ཞིག་དགོས་རེད། ཚུར་དགྲ་བཟོ་ཚར་ནས་ཚུར་ཕེ་དགྲ་བཟོ་ཡོད་རེད་ཏོག་ནི། ཕ་མས་དགྲ་བཟོ་དུས་ན་ཕེ་ཡག་མོ་བྱས་བྱས་ཟེར་ཏེ། འོ་མ་ནི་ཁ་བཟོ་རྒྱུ་མེད་ཆེ་ཤེས་རེད། འོ་མ་ནི་ཡག་མོ་བྱེད་མི་ཤེས་ཆེ་ཤེས་རེད། ཁྱོད་བྱས་དགོས་དྲི་ང་རྒྱལ་ཞིག་ལྷག་པ་ཚོ་རེད་དེའི་ཚེ་ཡག་མོ་བྱས་ན་ཟས་ཡིག་རྡོ་རྗེ་སྙན་དེ་ཆེ་ཚེ་རེ་བཀོད་རྒྱུ་ལ་ངོ་སྣེ་ཅི་ཡོད་རེད་མོ། དཔེར་ན་སྤྲང་པོ་ནང་ལ་གཏོང་མོ་ཙི་ན་ཞིག་ནི་མོ་ཙི་གཅིག་གིས་ནི་མོ་ཙི་གཅིག་རེད་སྙན་བཅུག་གོ་རེད། དེ་ཤི་མ་ཤི་སྣེ་གཅིག་མེད་ཁྱོད་ཀྱི་སོང་སོང་ན་རེད་འགྲོ་རེད། བུ་རྒྱུད་ནང་ལ་ཡིན་ན་དེར་ཡ་སྒོར་མོ་སྟོང་ཕྲག་གཅིག་སྤྲད་ཁ་རི་སྣ་ཅོག་མི་སོགས་བསམ་པ་བཟང་པོ་ཞིག་བུ་རྒྱུད་ལ་ཕན་གྱིན་སོང་ཤིང་གོ་ན་བུ་རྒྱུད་ལ་སེམས་དགའ་འགྲོ། དེ་ནས་མ་གཞི་ནད་ཉིད་གཅིག་ཤིང་ད་རེས་གཅིག་ཤིང་ཨ་འདི་ཟས་ཚར་རེ་ལྷོག་མ་མེད་མི་ཡར་སྣ་ཡུག་འདི་ཡིན་པའི་གླེང་འདི་ནི་དེ་བུ་རྒྱུད་ནང་སྤྲོ་ལོང་རེད། ཁྱོད་ཅིར་ཡིན་ང་ཁ་རི་ཙི་སི་ཙི་སི་ཡིན་ད་ལས་སོང་སོང་ན་འདི་མ་ཡོད་མ་རེད། དེ་བཞིན་དུ་གཉེན་ཉེ་འབྲེལ་ནང་ལ་ཁྱེད་ནང་ཚོ་རེ་ཕྱུག་པོ་ཡོད་རེད་ལ་ཡག་མོ་ཞིག་ཚོད་ན་ཤེས་མ། ཁོ་རེ་ངས་བརྗོད་ཞིག་ཤེས་སི། ཟ་འཕྲོ་འཐུང་ཞིག་ཚང་མ་ཤེས་སི། གོ་ཟན་ཡང་ཚང་མ་ཤེས་ནས། ངས་ཚོ་ས་ཐེ་ཨ་འདྲ་ལོ་རེ་ཚེ་རེ་རེ་ཚེ་སྡུག་ཡོང་མ་རུང་དྲན་ན་མི་ཤེས། དེ་ཁྱོད་ལོས་ཆེ་ཞིག་འོང་མི་ཕན་འདུག་ལབ་ནས། ཁྱོད་ཡང་འོང་བ་བརྗོད་ན་རྒྱུ་མ་ཡིན་ནམ་ཟེར་ཡོད་ལས་དེ་མཁན་རེད། ད་མདོར་ན་ཡང་དེའི་དོན་ཆེན་རྩ་བ་དེ་ཡིན། ད་ངི་རིགས་ནི་དེ་སྔའི་ང་རིགས་རིན་པོ་ཆེ། ང་རིགས་མ་གཏོགས་ན་སུ་མི་འགྲོ་དྲི་རྒྱུག་དེ་སུ། ད་ནས་བཟུང་སྟེ་ཕུང་གཡོག་ཕུང་རྒན་ཁྱོད་སོང་མེད་རེད་ང་རིགས་སོང་། ད་ཁོང་ནང་པ་ནང་མ་གཏོགས་ན་སུ་མི་འགྲོ་དྲི་ཁྱོད་ཁྱོད་སུ་མི་ལེན་མི་ལ་འགྲོ་འདུག་དེ་སྔའི་སྤྲོ་ལ་དེ་ལོང་འགྲོ་འཛིན་གི་ལ་ངི་རིགས་ནི་ཚོ་རེ་འཁོར་ལོ་ཁྲིད་མ་ཁུ་དེ་ནང་སྤྲོ་སྤྲོ་ལོང་འགྲོ་ཟིན་གི། དེ་ནས་ལྷག་པར་དུ་ངའི་ནང་ཨ་ནེ་གྲྭ་པ་ནང་ལ་རིགས་དུ་འཁོར་ལོ་ཁྲིད་མ་འདྲ་ཁུ་ཅི་མ་ར་ན། ཁོང་ལ་ཁུ་ཡོད་མདོག་མདོག་ཞིག་རྫི་རྫི་བཟོ་ངག་ངག་བཟོ། དེ་ཁྱོད་འཁོར་ལོ་ཁྲིད་མ་ཁུ་ན་ཁྱི་རིགས་ཁུར་ནས་ངའི་ནང་གི་ཁུ་མ་རེད་ཅེས་རྫི་རྫི་བཟོ་དགོས། དེ་དེ་དེ་འདྲ་བཟོ་རེད། དེ་དེ་འདྲ་ན་བཟོ་ཉན་ནས་མ་རེད། དེ་སོ་ཡིན་བཟུང་། ད་འདི་འོང་ཡོང་དོན་ཅི་བཤད་རེད། བདག་གི་བུ་ཡིན་ཅེས་པ་ཞུ་འོང་རྒྱུ་མེད་ཤེས། བདག་ལ་དགྲ་ཡིན་ལྟ་བ་བྱས་ན་ཡང་ནན་གྱིས་བཏགས་པའི་བུ་ལ་མ་ཞིག་ཏུ་ལྷག་པ་བརྩེ་བ་རྒྱལ་སྲས་ལག་ལེན་ཡིན། ཕེ་ཡག་མོ་བྱས་དུས་ཚུར་སྡུག་མོ་བྱས་ཤོག་ཨུ་ཨུ་ཟེར་རེད་ལ་མོ། ད་ད་ཕེ་ཡག་མོ་བྱས་དུས་ཚུར་སྡུག་མོ་བྱས་ཤོག་མི་ཚོ། ད་ཕེ་ཡག་མོ་བྱས་ཤེས་སུ་ཡོད་ས་མེད་གི་བྱེད་རོགས་བྱེད་ཟེར་གི་རེད་གོ། དེ་ནས་བྱས་ནོ་ངེས་པ་ཅན་དུ་སོང་གི་རེད། དེ་སྔ་ཡིན་ན་ངེད་ཚོ་ཧེ་འདྲ་སོང་འགྲོ་རེད། ཕེ་ཡག་མོ་བྱས་དུས་ཚུར་སྡུག་མོ་བྱས་ཁོ་རེ་ཕེ་ཡག་མོ་དེ་ཟེར་བྱས་ད་ཚུར་སྡུག་མོ་བྱས་ད་ཡག་མོ་མི་བྱེད་གཏན་འཁེལ་ཡིན་ལྟོས་ཨ་སོང་རེད་ལ་ངེད་ཚོ་ནོ། ད་སོང་ནོ་དེ་འཇོག་གི་རེད། ཕེ་ཡག་མོ་བྱས་དུས་དེ་ཚུར་སྡུག་མོ་བྱས་ཤོག་ཡག་མོ་བྱེད་ཤེས་སུ་ཡོད་ས་མེད་གི་བྱེད་རོགས་བྱེད་ཡག་མོ་བྱེད་ཀྱི་ཡིན་སོང་གི་རེད། འོ་ཡ་དེ་ཡིན་ཟིན། ད་ཤེས་ཟིན་དེ་ཚོ་ཁྱེད་རྣམས་སེམས་ལ་བཞེས་མ་ཁོ་ཨ། ཡོང་སོང་ཡོང་སོང་ཇུས་ཨ་མེད། བཤད་འདི་འདི་ནི་ཐུགས་རྗེ་གཟིགས། ཡང་ཡང་བཤད་དུ་སོང་། སང་ཉིན་འོང་ཅི་སོང་གནངས་ཉིན་འོང་ཅི་སོང་ཕ་རེ་ད་ཚེ་སོ་ཐུགས་རྗེ་གཟིགས་ཅིག་ཅི་བཤད་ད་གི། འོ་འདྲ་ཅི་བྱེད་ད་ཡང་རེ་བཤད་ད་ད་ཅི་སེམས་ནས་ཅི་ཤེས་མ་ཕན་པ་ཡོད་མ་རེད། ཤི་ཁ་ལ་འོ་མ་ཡིན་ལེ་དེ་ཆོས་ཀྱི་ཉམས་ལེན་དེ་ཅི་དང་དེ་ཁྱེད་རྣམས་མ་ནོ་བདེ་སྐྱིད་རེ་ཐོབ་རྒྱུ་རེད། དེ་ལྟ་དུ་ཡིན་རེད་ཟིན། ད་ཨ་འདི་ང་རྒྱལ་འོང་ལང་དུ་ཆེ་ཚུལ་ཅི་ཡིན་རེད། རང་དང་མཉམ་པའང་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱི། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། ད་ངེད་རིགས་ནང་བརྙས་བཅོས་བྱེད་ཡོད་མི་བྱེད་ལུགས་གཉིས་ཡོད་ལ་རེད། ཁྱེད་རྣམས་ཀྱིས་དཔེ་ལོངས་ཨ། ཕྱུག་པོ་ནང་ལ་དེ་ཤུགས་རྩལ་གྱིས་ཤིག་བརྙས་བཅོས་ཀྱིས་བྱས་ན་སྤྲོ་སྤྲོ་ལོང་མ་རེད། ཁོ་ཡི་འདྲ་འདྲ་འདྲ་དང་སྤྲང་པོ་འདྲ་བརྙས་བཅོས་བྱས་ན་སྤྲོ་སྤྲོ་ལོང་། ད་སྤྲང་རྒན་འདི་ནང་བཞིན་ང་ནས་ལས་ལ་དེ་ཚོ་ང་ལ་ངས་ཡོང་བྱེད་རྒྱུ་མེད་རེད་དེ་སོང་སོང་ན། ང་ལ་དངུལ་མེད་རེད་དེ་གཟི་ཡོང་སོང་སོང་ལ་སྤྲོ་སྤྲོ་ལོང་རེ་ལེགས་ནི་རེད་ན། འོང་མཁས་པས་མཁས་པ་ལས་ང་རིག་མཁས་ཆེ་ཙམ་གྱིས་བརྙས་བཅོས་བྱས་ན་སྤྲོ་ལོང་མ་རེད། ད་ང་མཁས་ཆེ་ར་ཅི་བྱེད་སོང་། ང་རིག་དང་འདྲ་འདྲ་འདྲ་དང་ང་རིག་སྡུག་ཙམ་གྱིས་བརྙས་བཅོས་བྱས་ན་སྤྲོ་ལོང་ལེ། དེ་བྱས་ནའང་དེ་རེད། མི་རིགས་འདྲ་འདྲ། རྒྱུ་ཆེ་ཆུང་འདྲ་འདྲ། ཕ་ཡུལ་འདྲ་འདྲ། ལྷག་པར་དུ་ང་རིག་སྡུག་ཙམ་གྱིས་གནོད། ང་རྒྱལ་ཅིག་བྱས་བརྙས་བཅོས་ཅིག་བྱས་ན་སྤྲོ་ལོང་ཆེ་འགལ་ཁ་ཞིག་འདུག་འདུག་ལ། རྒྱུ་ཁོ་ཤུགས་ཆེ། རིགས་ཁོ་མཐོ་ཆེ། ཕ་ཡུལ་ཁོ་བཟང་ཆེ་ན་བརྙས་བཅོས་བྱས་ན་ཁ་ནང་གདོང་ཅི་ཟེར་མེད་ལྟ་འདུག་ལ་ཟེར་བ་ཡོད་ལེ་མ་རེད། ད་རྗེས་མ་ངའི་རིགས་ནང་ལ་དེ་ནས་འདྲ་བསམ་གི་ལེ་རེད་གསུངས་ལེ། རང་དང་མཉམ་པའམ་དམན་པའི་ཕྱིར། རང་བས་སྡུག་ཙམ་ཞིག་བརྙས་བཅོས་བྱས་ནའང་འདྲ། རང་དང་འདྲ་འདྲ་ཞིག་བརྙས་བཅོས་བྱས་ནའང་དེ་ཁུར་ཐུབ་ཀྱི་རེད་གསུངས་ལེ། སྤྲང་པོ་འདྲ་ཅིག་བརྙས་བཅོས་བྱས་ན་ཁྱེད་སུ་གཅིག་ཁུར་ཐུབ་མ་རེད། ང་འདྲ་ཅིག་བརྙས་བཅོས་བྱས་ན་ཁྱེད་རང་གི་བསླབ་པ་ཡིན་བསམ་ནས་ལ་བརྙས་བཅོས་བྱེད་ཐུབ་ཀྱི་རེད། ལྷག་པར་དུ་དེ་རིང་འདི་ན་རྒྱུ་ཆེན་པོ་མ་ཅིག་སྐད་ཆ་མ་འཛའ་འཛའ་ཞིག་བཤད་བཅུག་ཟེར་ན་ཁྱེད་སྤྲོ་ཅི་སྤྲོ་ལོང་མ། ཁོ་རྒྱུ་སྤྲང་ཡོད་ཟེར་གི་ལ་སྐད་ཆ་བླ་ཆེན་བཤད་དེ་ནས་དེ་ལྟ་ནི་སྤྲང་རྒན་གྱི་བླ་ཆེན་ཅིག་བྱས་དུ་ཚང་མ་སྤྲོ་ལོང་། ཁོ་བར་སྐོར་ནི་ཅི་འདྲའི་སྤྲོ་ལྡན་གི་སྐད་ཆ་དེ་འདྲ་ཞིག་བཤད་དེ་སྤྲོ་སྤྲང་ལོང་རེད་ལ། ད་ཡིན་རེད་དེ་འདྲ་བཟོ་བཅོས་མ་དེ་སྤྲོ་ལོང་ཆེ་ད་ལ་རིང་གི་རིང་ལོས་དེ་དེ་ངོ་མ་རེད་སོང་སོང་ད་ཁྱེད་ནི་སོང་ཟེར་དྲི་ལ། དེ་རང་དང་མཉམ་པའམ་དམན་པའི་ཕྱིར་འོ་ཡིས། ང་རྒྱལ་འོང་གི་བརྙས་ཐག་བྱས་ན་བརྙས་བཅོས་བྱེད་ཆོག་ལ་བྱས་ན་འོང་སྤྲོ་ལོང་མ་རེད་གི་རིང་ནོ། བརྙས་བཅོས་ལོས་བྱེད་ང་ལ་ནི་ཡོད་མ་ཁོ་ལ་ཡོད་རེད་སོང་སྟེ་ཁ་རོག་ཁི་རི་ང་རྒྱལ་བྱས་ང་བརྙས་བཅོས་བྱས་ན་འོང་གསུངས་རེད། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱི་སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན། བླ་མ་ཟེར་རྒྱུ་དེ་ཅི་རེད། ང་རྒྱལ་ཅོག་ཙེ་རེད། ཁྱེད་ནང་ང་རྒྱལ་འདྲ་ཅོག་ཙེ་དེ་ངས་རྒྱུ་ཡོད་ཡོང་རེ་ཡིན་དེ་ཁོར་མཐོ་མཐོ་འདྲ་ཞིག་ཅིག་ཙེ་རེད་རྒྱུ་ཕན་ནི་མ་རེད། ཤེས་པ་ཡོད་བཅོས་མེད་བདེན་མེད་འགལ་རེ་ཅིག་ཙེ་རེད། ཤེས་པ་ཡོད་ན་ཕན་ནི་མ་རུལ་འགྲོ་རེ་རེད་ཟེར། ཨ་ཡི་སོ་སོ་ང་རྒྱལ་འདྲ་མེད་ཅོག་ཙེ་དེ། དེ་སྤྲང་པོ་འདྲ་མི་དང་འདྲ་འདྲ་འདྲ་བརྙས་བཅོས་བྱས་ཡོད་དེ་ན་རང་སྡུག་འདུག་རེ་ལྟོས་རེད། སུ་བརྙས་བཅོས་བྱས་དང་ཁོ་དེ་མོ་འདི་བརྙས་བཅོས་བྱས་ལ་ང་ཁས་མི་ཁུར་སོང་ལེ་ཡིན་ན་ངན་ཙང་གི་དྲིན་ནོ་སོང་ནོ། ད་དེ་བསམ་འདི་ང་བརྙས་བཅོས་ཀྱི་བཟོ་འདུག་ཕོ་དེ་མོ་ང་ལ་ཅི་འདྲ་སྡུག་མོ་བྱོས་ཟིན་གི་གོ། འདི་འདྲ་ང་སྡུག་མོ་ད་ལས་ངན་འབྲས་བུ་ཡིན་གྱི་རེད་རེད་ནས་སོང་འདུག་དྲི་གིན་ད་དེའི་ཚེ་ནང་བརྙས་བཅོས་བཟོ་ན་ཤེས་མ་ལོག་པ་རྒད་པོ་ནོ། དྲི་གིན་ཡིན་དེ་ནང་ལ་ཤེས་ང་བརྙས་བཅོས་བྱེད་དུས་དུས་ཚོད་ཀྱི་ཚེ་ས་ར་ད་ང་འགྲོ་ཞིག་བྱས་ན་མ་གཏོགས་འགྲོ་རིང་གི་དུས་ཚོད་ཀྱི་ཚེ་འདི་ཅི་མིན་གྱི་སོང་གི་རེད། ང་སྔ་ས་ཡིན་ན་ང་ཁ་གཅིག་གྲོགས་ཀྱི་བདག་པོ་ཡིན། ཚང་མ་གི་དཔོན་པོ་ཡིན། བཟའ་ཚང་གི་བཟའ་དཔོན་ཡིན། ད་ནི་ཨེ་ར་དྲི་གི་ཁ་འགྲིག་མི་འགྲིག་ཡིན་དེ་ནང་ཤོག་ང་བརྙས་བཅོས་འདྲ་བྱེད་ད། ད་ང་འགྲོ་རིན་ཡོད་ཚོད་བསམ་གི་ལས་སོང་གི་ལས་རེད་མེད། དེ་ད་འུ་འདི་རང་ཚད་མ་དོ་ན་སོང་སོང་སོང་བརྗོད་ལ་མ་རེད། རྒན་མོ་གཅིག་ཟེར་ལེ་རེད་ཟེར་ལེ་རེད། དྭ་ཕྲུག་ནང་དུ་བརྗེ་རེས་ཐུབ་རེད། དེ་རྒན་མོ་དེ་ལྷ་ས་བྱང་ཕྱོགས་ཀྱི་ཡིད་གོ་སུ་ཟེར་ལེ། དྭ་ཕྲུག་ནང་བྱང་ཕྱོགས་གོ་ཐུབ་ཡོད་མ་ལེ། དྭ་ཕྲུག་ནང་དུ་ད་རེད་གི། ད་ཁྱེད་རང་ཚད་མ་ཐག་ན་ང་བོད་ཉི་མ་ལྷ་སར་བྱང་ཕྱོགས་གང་དུ་མི་གནས་ཡིན་ཟེར་རེད་ཟེར་རེད། དེའི་སོ་ད་ད་ཟེར་གྱི་ཡོད་རེད་པ། ཁྱེད་རང་འདུག་དྭ་ཕྲུག་ནང་ཤོད་བརྙས་ལས་བྱེད་དེ་ང་ན་སྡུག་མོ་གི་ལུས་ཡིན་སོང་ཤེས་ཀྱི་རེད། ད་དེ་འདྲ་ཡིན་ན་བྱང་ཆུབ་སེམས་ཀྱི་ཉམས་ལེན་ངེད་རིགས་ནང་འདྲ་ཡིན་ན་སྡུག་སྤྲང་རྒན་ཡིན་དེ་ནང་ཤོད་ང་བརྙས་བཅོས་བྱེད་དུ། ཆོས་ཚིག་གཅིག་མི་ཤེས་མིན་དེ་ནང་ཤོད་ང་ལ་ཆོས་བཤད་འདྲ་བྱེད་འདུག་ད་ལྷོ་དུས་མོ་ང་ད་འདྲ་སྡུག་མོ་སྦྱིན་སྲེག་སྤྲད་མི་གུས་ཡུས་བྱེད་སྙོམ་ཆུང་བྱེད་ཀྱི་རེད་རེད། ཁས་མི་ཁུར་ངོ་མ་ཡི་དྲན་བརྗོད་མ་ངེད་རིགས་ནང་ཡིན་ནོ་གྲོང་ཁ་རུ། ཡ། གཏན་ཁ་ཁེ་ཁེ་འཇོག་དང་འདྲ་འདྲ་རེད་མི་རིགས་ནོ། ཁེ་ཁེ་འཇོག་དེ་ཚོ་ལ་ཁེ་གཅིག་ཕུ་ནི་ཚུ་གཡོག་གཅིག་ཕུ་ནི་ཚུ་དེ་གཡོག་གཅིག་གཉིས་ཕུ་དེ་གཡོག་གཅིག་གི་སྐད་ཅིག་རྒྱ་ཁོག་བྱེད་བཞིན་དེ་ད་ནི་ཅི་ཡིན་ནོ་ག་ང་མ་རེད་ལེ་ལེ་ཕན་འགྲོ་ཅི་ཡིན་ནོ་ག་ཕོ་དྲ་ཐོ་རེ་རྗེས་སྨན་ཡག་ཏུག་རེ་བྱེད་ད་ལེ། འོ་ཡ་དེ་མི་རིགས་ནོ་དེ་རེད། ད་ཡི་ཆོས་པ་ཡོད་རེད། ཅ་ཡི་ཆོས་རྗེ་རེ་ཡོད་རེད་ཟེར་ཡིན་ནོ་ག་ང་འོ་ཡོད་རེད་ཁོ་འོ་ཡོད་རེད། ཕོ་དྲ་ཐོ་རེ་རྗེ་རེ་རྗེ་མི་རེད། ད་ཁེ་གི་སོ་ནོ་འདྲ་གཏོང་ནི་མ་རེད། གཡོག་གི་སོ་ནོ་འདྲ་ཡེ་ད་མྱི་གི་སོ་ནོ་འདྲ་གཏོང་གི་ལེ་རེད། དེ་ཤེས་པ་ནང་མཛད་དེ་ན་སོང་ཟེར་ན་མི་ཁྱེད་ནོ་ནོམ་ནོ་རྗེ་རེ་དགོས་ལེ་རེད་ཡིན་ནོ་ཁ། ཅིག་སོང་ང་ཡོད་ཅིག་སོང་ཁོ་མཛད་ཅིག་སོང་ང་ཤུགས་ཆེ་ཚིག་རེ་རེ་དེ་མཛད་ན་ངོ་མ་ཤོར་རེ་རེ་འགྲོ་ལེ། དེ་ནས་དེ་ཡི་གི་ཀ་ན་སོང་། རྒྱལ་སྲས་ལག་ལེན་ག་རེ་ཅི་གསུང་ཡོད་ད་གོ། རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱི། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན། ང་ཆོས་འགྲུབ་དེ་ཁྱོད་བརྙས་བཅོས་བྱེད་ཀྱི་ཟེར་བཀའ་དྲིན་ཆེ། བརྙས་བཅོས་ལོས་བྱེད། ང་ནི་འཁོར་བ་ན་ཡོད་པའི་གི་སེམས་ཅན་ཅིག་རེད། བཤད་དགོས་མི་གི་སེམས་ཅན་ཅིག་རེད། ཤི་དགོས་མི་གི་སེམས་ཅན་ཅིག་རེད། སྡུག་བསྔལ་དང་བཅས་པའི་གི་སེམས་ཅན་ཅིག་རེད། ང་ཡི་གི་ལུས་པོ་འདི་ནི་མི་གཙང་བའི་གི་རང་བཞིན། དེ་ནས་རུས་པ་ཅིག་རེད་ལས་སོང་སོང་འདྲ་ཅིག་ང་རྩ་ཁུ་ནང་འཛུལ་དུས་ཆོག་གི་ལས་ར་ཨེ་འདྲ་ཐེ་ན་ཆོག་གི་ཡོད་སོང་ཟེར། དེ་ནས་འདྲེ་མགོ་ལས་ཤ་བ་རེ་ལ་ཡི་ར་ངེས་རེད་ནོ། ངོ་མ་ཚོ་རེ་མི་སེ་ད་ཡ་ཤེས་དེ་རིགས་ཁ་ཚོ་གྲོང་ཁུ་འགྲོ་ར་ཚོ་རེ་ཁུ་འགྲོ་ན་ཅི་ཞིག་དེ་པིའུ་རེ་ལ་པིའུ་འགྲོ་མི་ཤ་འགྲོ་མི་ར་གཏོང་ཅི་མ་རེད་ལས་སོང་གི་རེད་རེད་སོང་རེད། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། ད་ནས་ད་འོང་ཏིག་ཙེ་ཤེས་རེད། དེ་ནས་འཚོ་བས་ཕོངས་ཤིང་ལྟོགས་ཐུབ་མེད་ཡིན་ནས། ཚ་ཆེ་ནད་ཀྱིས་གདན་གྱི་རྟགས་བྱུང་ལ། འགྲོ་ཀུན་སྡུག་བསྔལ་བདག་ལ་ལེན་ཞིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན། འདི་སྡུག་བསྔལ་ལམ་དུ་ཁྱེར་ཚུལ་རེད། ངེད་རིགས་ཚོ་ཚང་མ་ལ་འཁོར་རུ་དགོས་འདི། སྤྲང་མོ་ཅིག་ཁྱེད་ནང་པ་ནང་བཞིན། སེམས་ལ་བཟུང་ཨ། ཅི་ཟེར་འདུག་གོ་ཟེར་ལེ་ཡིན་ན། ཨ་ནི་རིང་ལ་སྡུག་མོ་ཅིག་རེད་ཡོད་རྒྱུ་རེད་ལ་ལྟོས་དུས་སྡུག་དུས་ཁྱོད་ཨེ་འདི་ན་ཅིག་ཡོད་གསུངས་ལེ་རེད། ད་སྡུག་མོ་རེད་ཡོད་རྒྱུ་མེད་ང་ཤོག་པོ་གྲོང་མི་ཡིན་སོང་ཟེར་ན་ཤེས་མ་ཚོར་རེད། ཚོར་རེད་བུ་རྒྱུ་ཡོད་བཤད་མུ་བླ་མ་མཁན་ཆོག་ཅི་ང་སྡུག་མོ་རེད་མུ་སོང་རེད། སྡུག་མོ་རེད་ཡོད་རེད་ཤི་ཡོད་རེད་ལ་དེ་དུས་ན་རེད་ལ་དེ་དེའི་སྡུག་ཟེར་ཅིག་དགོས་བྱོས་ལ་དེ་གྲོང་པོ་རེད་ཡོད་རེད་མི་རེད་ལས་ཟེར་ཅིག་གནས་ཅིག་ཤེས་མ་རེད་དེ། གལ་སྲིད་གྲོང་པོ་མ་རེད་ན་གཉིད་པ་ནན་ད་ས། དེ་ནས་ཟ་རྒྱུ་ནས་ཟ་ནས་མེད་པའི་ཏོག་ཏོག་གི་ཤི་ནའོ་ཅེ་འུ་ཤི་དེ་དེ་ན་ན་རེད་དེ། འཚོ་ཡང་ཕོངས་ཤིང་ལྟོགས་སུ་མེད་ཉེ། ང་ཚོ་གཉིད་སད་རྒྱུ་དེ་ཐེ་རུ་མ་ཙ་ཡོད་པ་ཆེ་ཡི་འདུག་ལེ། ཆེ་དེ་ནི་པར་རེ་ཤོར་འགྲོ་དུས་སྔ་མ་ལ་ཁུ་ཙི་དེ་ཡང་ཐེངས་འདི་དུས་ལོང་མི་ཕན་འདྲེ་འགྲོ་རེད་ལ། ཁྲ་ཡི་ཁེ་རེ་རེ་ལྟ་བ་དེ་གཞན་མི་གི་བདག་པོ་སོ་དེ་རེད་ལ་ངི་རི་ནོ་དེ་ན་རེད་ལེ། པར་རེ་རེ་ཤོར་འདི་གཉིད་གྲོགས་ལས་མཐའ་མེད་ཕྱི་གྲོགས་ལས་སྔ་མ་མེད་དེ། དེ་སྣ་ཤོག་ཤོག་མུ་གོ་རེ་རེ་འདོན་ནི་དེ་སྙིང་ཡག་ལྟ་ཚད་མེད་རེ་བརྗོད་རེད་ལ། དེའི་གི་སྐབས་ནས་ཆོས་འདི་ཉམས་སུ་ལེན་གྱི་རེད་གསུངས། འཚོ་བས་ཕོངས་ཤིང་ལྟོགས་སུ་མེད་ཉེ། འཚོ་བས་ཕོངས་ཟེར་ན་ནི་ཉིན་ཟ་རྒྱུ་མེད་ཉེ། མཚན་ལ་ཟ་རྒྱུ་མེད། དེ་རིང་ཉིན་ན་སོང་རྒྱུ་མེད་ཉེ། ལྟོགས་སུ་མེད་ཉེ་ཟེར་དེ་འོ་མི་ཐམས་ཅད་བརྙས་བཅོས་བྱེད། ཕ་མ་ཤེའུ་བརྙས་བཅོས་བྱེད། བུ་རྒྱུད་ཤེའུ་བརྙས་བཅོས་བྱེད། ཚབས་ཆེན་ནད་ཀྱིས་གདན་གྱི་ལྟ་སྤྱོད་ལ། ཚབས་ཆེན་པོའི་གི་ནད་ནད་ངན་འདྲ་ལས་ན། གདན་འདྲ་མི་འདྲ་འདྲ་སྨྱུང་གནས་འདྲ་ལས་ཞུགས་ན་ཡང་། ད་དེ་དུས་ཉིན་རེ་ཚོ་ཆོས་པ་རེ་ལ་ཆོས་བྱེད་ཀྱི་ལེ་རེད་སྡུག་མོ་རེད་ཡོད་ཀྱི། ཅི་བྱེད་ཀྱི་རེད་ད་སྡུག་དུས་ཟེར་ལེ་ཡིན་ན། འགྲོ་ཀུན་སྡུག་བསྔལ་བདག་ལ་ལེན་བྱེད་ཀྱི་གོམས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར་ལེ་ཡིན་ན། ང་སྐྱེ་བ་སྔ་མ་ལས་ངན་བསགས་ཚར་དུས་འབྲས་བུ་འདི་འདྲ་མི་སྨིན་སུ་ལ་སྨིན། ང་ལས་ངན་བསགས་ནི་རེད་ཟེར་མས་སྡུག་བསྔལ་ལོས་མྱོང་། ད་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་ང་ལ་སྨིན་ཡག་གོ་སུ་གཅིག་གིས་སྡུག་བསྔལ་འདི་འདྲ་མི་མྱོང་བ་གོ་དེ། གོམས་པ་མེད་པའང་སེམས་ནི་སྡུག་བསྔལ་མི་བྱེད་དོ་དེ་རྒྱལ་བའི་སྲས་ཀྱི་ལག་ལེན་ཡིན་ཟེར། དེ་ངེད་ཅག་ནི་ཆོས་པ་ཚོ་རེ་འགའ་ལ་སྟབས་ཅི་འདྲ་མི་དགོས་ཅི་འདྲ་ཅིག་སྤྲད་ཟེར་ནའང་སྡུག་གིས་གནོད་མི་ཐུབ། སྐྱིད་པོ་ཅི་འདྲ་མི་དགོས་ཅི་འདྲ་ཅིག་རེད་ཟེར་ན་སྐྱིད་པོ་གིས་གནོད་མི་ཐུབ་མེད་རེད། ཆོས་པ་བརྟན་པོ་དེ་ཚོ། ངེད་ཅག་ནི་དེ་འདྲ་ཡོད་མ་རེད། དེའི་ཚེ་ཤི་ན་དགེ་ཧ་ཤོག་ཤེས་མ་ནི་ཕེ་ན་གོ་འཕྲིན་མ་ཡིན་ན་གོ་དེ་རེད་ཟེར་ཨ་དེར་མཐོང་མྱོང་དེ་འདྲ་བརྗོད་ཡིན་སྲིད་ཟེར་དགའ་མི་དགའ་ཤེས་འཛུགས་ཉིན་རེ་ད་འདུག་སྡུག་འདྲ་ཐུག་ཕ་འདྲ་ཤི་མ་འདྲ་ཤི་ཐ་མ་ངའི་ཤུགས་ཚད་ཤེས་ཟེར་ན་མ་ནི་འདས་ཟེར་ན་འདས་མི་མེད་དུ་མི་ཟེར་གྱིས། དེ་བསོད་ནམས་ཐོང་ཟེར་ན་གཏོང་མེད་ལས་མ་ཐག་ང་གཉིས་ན་ཅི་དེ་འདུག་འདུག་རེད་ལ། ད་རྗེས་མ་དེ་འདྲ་མི་བཟོ་སོང་ད་ལྟ་གྲ་སྒྲིག་བཟོ་གི་རེད་དོ། ཡི་རེ་སྡུག་བསྔལ་འཕྲད་ཡོད་རེད་མི་རེད་ནོ། ཡང་ན་ང་རེ་ཤི་གི་རེད། ཡང་ན་བུ་རྒྱུད་ཕ་མ་ཉེ་འབྲེལ་དུས་ལས་འགྱུར་བ་ལ་སོགས་པ་འདྲ་མི་འདྲ་འོང་རྒྱུ་རེད་དེ། དེ་དུས་སེམས་ལ་བཟུང་ཨ། ང་སྡུག་དུས་ཁོ་ཅིག་བྱེད་ཡིན་སྙིང་དུ་དྲན་གི་རེད། དགོང་མོ་བྱེད་ནོ་ད་འདྲ་མང་པོ་ཁོ་ཅིག་སྙིང་དུ་ཨེ་ཤི། གནས་ཅན་ཞིག་དུས་ཁོ་ཅིག་སྙིང་། སྐུ་ལ་ཁོང་འགྲོ་དུས་ཁོ་ཅིག་བྱེད། མི་སྙན་པ་སྒྲོག་དུས་ཁོ་ཅིག་བྱེད། སྡུག་བསྔལ་དུས་ཁོ་ཅིག་བྱེད། གོམས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར་ལེ་རེད་དོ། དེ་ང་ཚོ་སྡུག་བསྔལ་བ་ཆོས་རེད་ཅིག་ཅིག་ཡོད་ལེ་ར། དེ་ཚང་མ་ཞིག་ཡིད་ལས་བཟུང་། འོ་ཡ་དེ་ནི་སྡུག་བསྔལ་འོ་ལེ་ལོ་འདི་རུ་གང་རིགས་ནི་ད་ལྟ་ནས་ཉམས་སུ་ལེན་གི་ལེ་རེད། དེ་ལྟ་དུ་གོམས་པ་མེད་པ་རྒྱལ་སྲས་ལག་ལེན་ཡིན། ད་འོ་ཤི་ཡུལ་དུ་ཤི་ཤི་འཇོག་འཇོག་མི་བྱེད་ལ་ཆོས་བྱེད་ལ་ཅིག་ཡོད་ལེ་རེད། སྙན་པས་གྲགས་ཤིང་འགྲོ་མིན་སྤྱི་བོས་བཏུད། སྣང་མཐའི་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། སྲིད་པའི་བར་ཆད་སྙིང་པོ་མེད་གཟིགས་ནས། ཞེན་པ་མེད་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཨའོ། ཝེ། ཝེ། ཅི་བྱེད། ཨོ་ཡ། དེ་ནས་སྙན་པས་གྲགས་ཤིང་འགྲོ་མིན་སྤྱི་བོས་བཏུད། སྙན་པས་གྲགས་ཤིང་འགྲོ་མིན་སྤྱི་བོས་བཏུད། ད་འདི་འོང་ཤེས་དྲིན་ཆོས་བྱེད་ལུགས་དེ་རེད། སྙན་པས་གྲགས་ཤིང་སྙན་པ་བྱེད། ཕོ་བྱེད་ལི་རེད། ཚོང་ཕོ་ལི་རེད། མྱི་རིགས་ཡོད་ལི་རེད། མྱི་རྩ་ཡོད་ལི་རེད། ད་བུ་ཡོད་ལི་རེད། བུ་ཡོད་ལི་མི་ཚད་མནའ་མ་དེ་ཡོད་ཚད་ཡོད་རེད་ཟེར་མི་འདྲ་དེ་ངེད་ཅག་མྱི་ཁ་ཡོང་གྲོང་ཕོ་བརྗོད་རེད་ལ། དེ་འགྲོ་མིན་སྤྱི་བོས་བཏུད་ཚང་མ་གི་ག་བྱེད་ལེ་དང་། དེ་རེད་ཟེར་འདུག་རེད་དང་འོང་གི་རི་ནང་ཡིན་སྣང་ཁ་ལ་དང་ཚོད་མི་ཟད་གནོད་མོ་བ་གཅིག་རེད་ཡོད་རྒྱུ་མྱི་ཟེར་གྱི་དེ་དངོས་པོ་རེད་ཡོད་རྒྱུ། མ་མཐའ་ལ་མྱི་བཅུ་རེ་ཚེ་ཀུན་འདྲེ་བྱེད་ག་ནས་སྔ་དང་མ་འདྲ་ལ་སྤུན་ཟླ་འདྲ་ཅིག་ཡེ་ལེ་དང་ཡིན་སྣང་ཁ་ཡིན་སྣང་རེ་རེ་ཁ་དེ་དེ་ཚོ་རེ་ནས་ཤི་མི་ཆོག་ཕ་རྒྱ་ཤོད་དེ་འདི་གཅིག་པོ་མི་རྒྱལ་རེད་འགྲོ་རྒྱུ་ལེ་རེད། དེ་གི་རི་ནང་དེ་འདྲ་སོགས་ཉི་མ་ཤོག་པོ་རེད་ཡོད་ནའང་ཆོས་དང་མ་འདྲ། སྤྲང་པོ་རེད་ཟེར་ནའང་ཆོས་དང་མ་འདྲ། སྐྱིད་སྡུག་ཆོས་དང་མ་འདྲ། སྡུག་སྡུག་ཆོས་དང་མ་འདྲ་དེ་ཚོ་གི་རེད་ལ། སྙན་པས་གྲགས་ཤིང་འགྲོ་མིན་སྤྱི་བོས་བཏུད་མི་མང་པོ་ཞིག་གིས་འདུ་བཟོ། སྣང་མཐའི་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། ཁྲི་ར་ར་རེ་རེ་མི་དགོས་དང་རྒྱལ་པོ་སང་སྣང་མཐའི་སྲས་ཀྱི་ནོར་འདྲ། ད་འཛམ་བུ་གླིང་གི་རྒྱུ་ནོར་དེ་ཐོབ་ནའང་། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ན་ཞེན་པ་མེད་པ་རྒྱལ་སྲས་ལག་ལེན་ཡིན། སྲིད་པའི་དཔལ་འབྱོར་ལ་སྙིང་པོ་མེད་པ་གཟིགས་ཀྱི་རེད། སྲིད་པའི་དཔལ་འབྱོར་ཟེར་གྱི་དེ་འགྱུར་བ་ཅན་གྱི་རང་བཞིན་རེད། མི་རྟག་པ་ཡི་གི་རང་བཞིན་རེད། གལ་སྲིད་འཛམ་བུ་གླིང་གི་རྒྱུ་ནོར་ཡོངས་སུ་རྫོགས་པ་ཡོད་ནའང་ཁྱོད་ང་རྒྱལ་ཆེན་པོ་བཟོ་རྒྱུ་ཅིག་མ་ཕོ་བ་རྒྱག་ཅིག་ཞིག་རྒྱ་དྲོན་པོ་ཞིག་དེ་རྒྱུ་འདུག་རྒྱུ་རེད། དེ་རིང་ཁ་ཚང་རེད་ན་ཁ་པར་ཡག་མོ་ཅིག་ཉོ། དེ་རླངས་འཁོར་ཡག་མོ་ཅིག་གཏོང་ན་གཏོང་རྒྱུ་རེད། དེ་དེ་དུ་ཅི་ཞིག་འདི་ཞིག་ཁྱོད་འགྲོ་ཡོད་མ་རེད། སྣ་ཁུང་ནང་ཡང་ནི་ཁྱེད་ཟ་ཤི་ཅི་ཡོད་མ་རེད་ལ། ཁ་ནང་ཟ་ཁྱེད་ནི་ཕོ་བ་ཟོས་ཡོད་ན་ཤེས་མ་རེད་ལ། གྱོན་ཁྱེད་ན་ཚལ་པ་ཕི་ཤེས་འདུག་གི་ན་ཤེས་མ་དེ་ཅི་བཟོ་འདི་བཟོ་གྲོགས་མོ་ཅི་ཡོད་མ་རེད་ལ། སྲིད་པའི་དཔལ་འབྱོར་ལ་སྙིང་པོ་ཡོད་ལེ་མ་རེད། རྩྭ་ཡི་གི་རྩི་བ་བཞིན་དུ་རྩྭ་ཡི་གི་ཟིལ་པ་བཞིན་དུ་རེད། དཔལ་འབྱོར་ག་ཚད་ཆེ་ན་ང་རྒྱལ་དེ་ཚད་ཆེ་བ་རེད། ང་རྒྱལ་དེ་ཚད་ཆེ་ན་སྡིག་པ་དེ་ཚད་གསོག་འགྲོ་རེད། དེ་ང་ཚོ་དེ་ཧ་གོ་བ་ཡིན། དཔལ་འབྱོར་ལ་བརྟེན་ནས་སྡིག་པ་རེ་བྱུང་འདུག་རེད་ལས་སོང་ནས་ཁེངས་པ་མི་བྱེད་ནས་ང་རང་ད་ལྟ་དཔལ་འབྱོར་ཏིག་ཙམ་འབྱུང་རྒྱུ་དེ་ཕོ་བྱེད་ཀྱི་ཅི་རུ་མ་བྱེད། སྐྱེ་བ་སྔ་མ་ཁྱོད་རང་གིས་སྦྱིན་པ་གཏོང་ལས་ཀྱི་འབྲས་བུ་དེ་འབྱུང་འདུག་རེད། ད་ང་སྐྱེ་བ་སྔ་མའི་གི་སྦྱིན་པའི་གི་འབྲས་བུ་དེ་ནི་བྱུང་སོང་སྟེ། ད་ལྟ་ཕྱུག་པོ་བྱུང་སོང་སྟེ་རྗེས་མ་དེ་ངས་ཕར་སྦྱིན་པ་གཏོང་སོང་མེད་ང་སྤྲང་པོ་རེད་འགྲོ་བསམ་གི་ལས་སོང་སོང་འདྲ་བཟོ་རེད། དེ་ནས་སྲིད་པའི་རྣམ་ཐོས་བུའི་ནོར་འདྲ་ཐམས་ཅད་ནི་སྲིད་པའི་དཔལ་འབྱོར་སྙིང་པོ་མེད་ཟེར་ནས་སྲིད་པའི་གི་དཔལ་འབྱོར་དེ་ཚོ་ཐམས་ཅད་ནི་སྙིང་པོ་ཡོད་ལེ་མ་རེད། རྟག་པ་བརྟན་པ་སྤྲང་པོ་ཡོད་ལེ་མ་རེད་དྲན་ལེ་དོ། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན། ང་རྒྱལ་མི་བྱེད་རྒྱུ་དེ་འོ་རྒྱལ་སྲས་ལག་ལེན་རེད་གསུངས་རེད། དེ་ང་ཚོ་ང་རྒྱལ་སྤྲང་པོ་མ་བཟོ་ཨ་མ། ཆོས་པ་ཡིན་ནི་བཟུང་སྟེ་ང་རྒྱལ་ཡོད་ཚར་ནོ་ཨ་མ། ང་རྒྱལ་ཡོད་ཚར་ནི་བཟུང་སྟེ་ཆོས་བཤད་ན་ཕན་ཚུར་གཅིག་ཐོགས་མ་རེད། ཡང་ན་ང་རྒྱལ་ཆེན་པོ་ཡོད་ནས་ན་ང་ལ་ཡིད་ཆེས་མ་ལ། ངས་ཅི་བཤད་ན་ཅི་ཁ་རོག་སོང་འདུག་རེད། དེ་ནི་ལྷག་པར་དུ་རྒྱུ་གི་སྐད་ཆ་ན་བཤད་ན་ད་རྒྱུ་བཤད་ཀྱང་དེ་རིང་སྤྲང་རྒན་རེད་ད་འགའ་ཅི་བཤད་ཤེས་མ་རེད་སོང་ན་ཤེས་མ་ལ། དེ་དེ་འདྲ་འདྲ་རེད་དུས་མདོར་ན་ང་རྒྱལ་ཅན་གྱི་གོང་བུ་ལ་ཡོན་ཏན་ཅན་གྱི་ཆུ་མི་ཤོག་ཟེར་གྱི། ང་རྒྱལ་ཡོད་ཚར་ནི་བཟུང་སྟེ་ཟ་མ་ཡག་མོ་ཟ་ཤེས་མ་རེད། ཅི་རེད་གོ་ངའི་ཟ་ལུགས་དེ་རེད་དེ་ནོར་འཁྲུལ་མེད་ང་རེད་དེ་ཡོད་དྲན་འགྲོ་འདུག་ཁྱོད་རེད་ཡོད་མ་རེད་ལ་ཉ་བ་ཡི་དྭགས་རྣམས་རྒྱུག་འགྲོ་རྒྱུག་རྒྱ་རྒྱུག་ཅིག་ཀོ་ཅིག་རྐུ་མ་རྐུ་ཅིག་ཟ་བཙལ་ན་ཤེས་མ། ཀོ་ཅིག་བཙོན་ཁང་ནང་བཙལ་ན་ཤེས་མ། ཀོ་ཅིག་སྨན་ཁང་ནང་འཛུལ་བཙལ་ན་ཤེས་མ་ལ་དེ་ད་ངི་རི་ནང་ད་ཤི་དུས་ཆོས་དང་ཉམས་ལེན་དང་མི་འདྲ་བ་བཟོ། ཧེ་གི་ལས་རེད། འགྲོ་བ་སེམས་ཅན་གྱི་སྡུག་བསྔལ་ཚུར་ལེན་རྒྱུ། ཟླ་བ་གཅིག་གི་ཕར་བཞིན་རྒྱུ། དེ་ནས་ཅི་ཟེར་གི་ལས་རོགས་གོ། འོ་སྡུག་བསྔལ་དུའང་དེ་ནས་དེ་འདྲ་ཆོས་མ་འདྲ་བ་དང་། དེ་ནས་སྐྱིད་པོ་སྤྲང་པོ་རེད་འགྲོ་དུས་དམ་པའི་གི་ཆོས་དང་ཉམས་ལེན་མ་འདྲ་བ་བཟོ་གི་ལས་རེད། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཞེས་བྱ་བ་གསུངས་སོ། ད་དེ་རིང་དེ་ཙམ་ཡིན། དེ་ནས་འོ་ང་ཚོ་མ་ཎི་འདྲ་སོང་ལ་ཡིན་ན། ཁ་ཆེ་ནང་པ་ནང་མ་ཎི་འདོན། མ་རྫོགས་པ་ཞིག་གི་ཡིན་ན་རྩ་བཏགས་ཏེ་གསུམ་པ་གནང་བ་གོ། དེ་ལ་ད་ད་རེས་ང་རང་ཚོ་སྨྱུང་གནས་འདི་ཡི་གི་རིང་ནས་རྒྱལ་སྲས་ལག་ལེན་བཞི་ཁྲིད་བསྡད་ཟིན་རེད། དེ་ནས་ཁྱེད་རྣམ་པ་དེ་རིང་ཆོས་ཀྱི་གསར་པ་འདྲ་ཕེབས་རེད་ན་ད་མགོ་ལ་ཐོན་ཡོད་མ་རེད་དེ། འོང་དེ་རིང་འདི་ནི་མི་རྒྱལ་སྲས་ལག་ལེན་གྱི་ནང་ནས་ཚིག་ཁ་ཤས་ཅིག་ཡོད་རེད། ད་འདི་རྒྱལ་སྲས་ལག་ལེན་ཟེར་རྒྱུ་དེ་གང་རེད་ཟེར་རེད་ཟེར་རེད་ཡིན་ན། རྒྱལ་བའི་སྲས་ཟེར་རྒྱུ་དེ་བྱང་ཆུབ་སེམས་དཔའ་ལ་ཟེར་ལེ་རེད་གཙོ་བོ་དེ། དེ་ནས་བྱང་ཆུབ་སེམས་དཔའ་ནང་བཞིན་ལག་ལེན་ཡང་ཉམས་སུ་ལེན་རྒྱུ་རྗེས་ལ། དེ་ནས་རྒྱལ་བའི་སྲས་ཀྱི་ལག་ལེན་ཟེར་ལེ་རེད། དེ་ནས་བྱང་ཆུབ་སེམས།